དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ཉེ་ཆར་ད་ལྟ་དྲ་གྲོགས་གཅིག་གིས་ད་ལྟ་དེ་ང་ཚོ་གི་སྨོན་ལམ་བོད་ཡིག་གི་ད་ལྟ་ད་ཚིག་མཛོད་ལབ་དགོས་ར། འོ་དེ་མ་ཨ་ནི་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་སྐོར་སྐད་ཆ་ཅིག་དྲིས་བཞག་འདུག་བྱས་ཙང་ཨ་ནི་ངས་དེ་དང་འབྲེལ་བའི་སྒོ་ནས་ནི་དེ་ཅིག་ད་ལྟ་ངེད་ཀྱི་ཊེ་ལི་གྷ་རམ་ཐོག་ལ་ཡང་ད་ལྟ་ཨ་ནི་སོཕ་ཝེར་འདྲ་བོ་དེ་འདྲའི་དང་མཉེན་ཆས་འདྲ་བོ་དེ་འདྲའི་ག་གི་ཡག་ཡོད་དེ་གའི་ཆ་ལ་ངོ་སྤྲོད་བྱས་ན་བསམ་སོང་། ད་ལྟ་ང་ཚོ་གི་ཊེ་ལི་གྷ་རམ་དེ་སྒང་ལ་ཡོང་ནས་དེ་ནས་ཁོ་རང་གི་འོག་ལ་འཚོལ་ས་བྱོས་ར། འཚོལ་ས་དེ་ནང་ལ་ཁ་པར་ལོ་ལེ་ཤེས་བྱས་བཙལ་བ་ཡིན་ན། ཨ་ནི་དེ་འདྲ་འདྲ་བོ་ཞིག་སླེབས་ཡོང་གི་རེད། བྱས་ཙང་དེ་ཚོགས་པ་ནས་ལ་ཚོགས་པ་ཟེར་ན་ད་དེའི་པེ་ཇི་ཅེ་ནལ་འདྲ་བོ་ཞིག་སླེབས་འདུག་དེ་འདྲ་འདྲ་བོ་ཞིག་རེད། དེ་ག་ལ་ཡང་ཡོང་བ་ཡིན་ན། ཨ་ནི་དེ་ནང་ལ་ད་ལྟ་ངས་ད་མཉེན་ཆས་མང་པོ་ཞིག་བསྐུར་བཞག་ཡོད་རེད། ད་ངས་དེ་སྔས་མ་ཞིག་ངོ་སྤྲོད་བྱས་ཚར་ཡིན། བྱས་ཙང་ཡིན་རྒྱུ་ཅིག་ཞུས་ན། དེ་གའི་དེ་མང་པོ་ཞིག་ངས་དེ་ནས་བོད་ཀྱི་ཡིག་གཟུགས་འདྲ་བོ་དེ་འདྲ་དང་དེ་ནས་དེ་ཨེ་ཌོབ་ཨ་ནི་ཕོ་ཊོ་ཤོབ་2019་བྱས་པ་དེ་བྱས། ད་ག་ནང་བཞིན་གྱི་ཨི་ལི་སི་ཊ੍ރེ་ཊར་བྱས། ཨ་ནི་ཨིན་ཌི་ཛན་བྱས། ད་ག་ནང་བཞིན་ཕོ་ཊོ་ཤོབ་2015་གི་དེ་བྱས། ཨ་ནི་དེ་འདྲ་བོ་བྱས་པ་ཡིན་ན་སྨོན་ལམ་བོད་ཡིག་ཨ་ནི་ད་ལྟ་ཀུ་ཤུ་གློག་ཀླད་ཁ་ཅིག་སྨོན་ལམ་བོད་ཡིག་དེ་བྱས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་སྐར་ཁུང་མ་ལག་ཅན་གྱི་ཨ་ནི་མའི་ཀྲོ་སོཕ་ཝར་ཌི་དང་དེ་རིགས་ཉུང་ཤོས་དང་ཨོ་ཕིས་2007་གི་བྱས། ད་ག་ནང་བཞིན་གྱི་ད་ལྟ་དེ་འདྲ་བོ་བྱོས་ར། ད་དེ་རེད། ང་ཚོ་གི་སྨོན་ལམ་ཌིག་ཤི་ན་རི་ལབ་ཡ་ཅིག་འདུག་ད་དེ་འདྲ་བོ་ཅིག་རེད། ད་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ལ་ད་ལྟ་MB་200་ཅིག་འདུག་དེ་ནང་ལ་སྨོན་ལམ་ཌིག་ཤི་ན་རི་ཡོད་རེད། ད་ནང་བཞིན་གྱི་ཨ་ནི་སྨོན་ལམ་བོད་ཡིག་གསུམ་པ་དེ་ཡོད་རེད། བྱས་ཙང་དེ་ཚང་མ་ཆ་ལ་ཡོད་རྒྱུ་དེ་རེད། དེ་མ་ཕབ་ལེན་བྱས་རེད། ད་ག་ནང་བཞིན་གྱི་དེ་ནས་དེ་མའི་ཀྲོ་སོཕ་ཨ་ནི་ཨོ་ཕིས་ད་ལྟ་ཡང་ང་ཚོ་2013་བྱས་པ་དེ་རེད། བྱས་ཙང་ད་དེ་གའི་དེ་མ་ཕབ་ལེན་ག་འདྲས་བྱེད་ཀྱི་ཡོད་མེད། ནང་འཇུག་ག་འདྲས་བྱེད་ཀྱི་ཡོད་མེད་དེ་གའི་ཚང་མ་ངས་བརྙན་ཚང་མ་བཟོས་ཚར་ཡིན། བྱས་ཙང་ཨ་ནི་ངའི་ཡུ་ཊུབ་ཐོག་ཡག་ཡོད། བྱས་ཙང་དེ་ག་ལ་འགྲོ་ནས་གཟིགས་རོགས་གནང་། ད་ག་ནང་བཞིན་གྱི་དེ་འདྲ་བརྙན་ཐུང་དེ་གའི་ཨ་ནི་འོག་ད་ག་རང་ལ་ཨ་ནི་དྲ་ཐག་རྒྱག་ས་བྱོས་ར། དེ་ནང་ལ་དྲ་ཐག་རྒྱག་ཡི་གིན། བྱས་ཙང་དེ་གའི་ཨ་ནི་མ་ཕབ་ལེན་ག་འདྲས་བྱེད་ཀྱི་ཡོད་མེད་དེ་བྱས། ད་དེ་མ་ཕབ་ལེན་བྱས་ཚར་བ་ཡིན་ན་ཨ་ནི། ད་འདི་འདྲ་ཅིག་ད་ང་ཚོ་མ་ཕབ་ལེན་བྱས་ཚར། དེ་ནས་འདི་མ་ཁ་ཕྱེ་བྱོས་ར། ཕབ་ལེན་བྱས་ཚར་དུས་དེ་འདྲ་རབ་ཅིག་སླེབས་ཡོང་གི་རེད། དེ་འདྲ་རབ་ཅིག་སླེབས་ཡོང་དུས་ཨ་ནི་ད་ལྟ་འདི་ཁ་ཕྱེ་ཡ་དེ་ངས་ད་ལྟ་འདི་མ་ཁ་ཕྱེ་ཡ་རབ་བྱོས་ར། དེ་ཡང་མཉེན་ཆས་གཞན་པ་བྱོས་ར། དེ་ཡིན་གཅིག་མིན་གཉིས་དེ་འདྲ་དགོས་མ་རེད། ད་ལྟ་སྐར་ཁུང་མ་ལག་ཅན་གྱི་ཁ་པར་ཕར་ཕྱེ་ཡ་ན་དེ་ཡོང་གི་འདུག་བྱས་ཙང་དེ་རང་བཞིན་གྱི་མ་ཨ་ནི་འདུག་བྱས། ཨ་ནི་དེ་འདྲ་རབ་ཅིག་སླེབས་ཡོང་གི་རེད། དེ་མ་འདྲ་རེད། དེ་ད་ག་རང་སླེབས་ཡོང་གི་རེད། བྱས་ཙང་ཨ་ནི་Extract file here ལབ་ཡ་ཅིག་འདུག་དེ་བྱས་བྱས་ན་ཨ་ནི་དེ་འདྲ་འདྲ་བོ་ཞིག་སླེབས་ཡོང་གི་རེད། དེ་ནང་ལ་ཡར་འགྲོ། དེ་ནང་ལ་འགྲོ་སོང་ན་དེ་ནས་དེ་ལ་སྨོན་ལམ་ཌིག་ཤི་ན་རི་ལབ་ཡ་ཅིག་འདུག་དེ་ད་ག་རང་ཡང་ཁ་ཕྱེ་བྱས་རེད། ད་སྨོན་ལམ་ཌིག་ཤི་ན་རི་དེ་ཡང་ཁ་ཕྱེ་ཚར་བ་ཡིན་ན་ད་སྨོན་ལམ་བོད་ཡིག་གསུམ་པ་བྱོས་ར། ང་ཚོ་དེ་ནང་འཇུག་བྱེད་དགོས་ཡོད་པ་ཡིན་ན་ད་སྐར་ཁུང་ནང་ལ་བྱེད་སྟངས་དེ་ནང་འཇུག་བྱེད་སྟངས་ཚོ་ངས་སྟོན་ཚར་ཡིན་ན་ཡང་ད་གལ་སྲིད་བྱེད་དགོས་ཡོད་པ་ཡིན་ན་དེ་ག་ལ་གནས་བྱས་རེད། དེ་ག་ལ་ཅིག་གནས་བྱས་ར། དེ་དུ་གནས་བྱས་ན་ཨ་འདི་འདྲ་ཞིག་འགྲོ། དེ་ནས་གཞན་པ་ཅིག་ཁ་ཕྱེ་ཡོང་རེད། དེ་ཁ་ཕྱེ་ཡོང་དུས་ང་ཚོ་སྨོན་ལམ་བོད་ཡིག་ཨ་ནི་གསུམ་པ་ཅིག་ཡོད་ར། འོ་དེ་ནང་འཇུག་བྱེད་ཐུབ་རེད་དེ། ད་དེ་ནང་ལ་ད་ག་ནང་བཞིན་གྱི་ད་ལྟ་དེ་ཁ་ཕྱེ་བ་ཡིན་ན་དེ་ནང་ལ་ད་ག་ནང་བཞིན་གྱི་དེ་ག་ཞིག་འདུག་ཨ་ནི་ཀུ་ཤུ་གློག་ཀླད་ཁ་ཅིག་སྨོན་ལམ་བོད་ཡིག་གསུམ་པ་དེ་ད་ག་རང་ཆགས་འདུག་དེ་ནས་ཕར་ནང་འཇུག་བྱས་ན་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་སྐར་ཁུང་མ་ལག་ཅན་ཅིག་ཡོད་ར། དེ་བྱས་པ་ཡིན་ན་དེ་ག་ལ་གནས་དགོས་ཀྱི་ཡོད་རེད། དེ་བྱས་ད་ལྟ་བྱེད་མི་དགོས་པ་བྱས། ད་སྨོན་ལམ་བོད་ཡིག་སྨོན་ལམ་ཚིག་མཛོད་གསུམ་པ་དེ་དགོས། ད་སྨོན་ལམ་བོད་ཡིག་གི་ད་ཚིག་མཛོད་དེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ག་ལ་སྨོན་ལམ་བོད་ཡིག་ཚིག་མཛོད་ལབ་ཡ་ཅིག་དེ་ག་ལ་གནས་པ་ཡིན་ན་ཨ་ནི་ནང་འཇུག་བྱེད་ཐུབ་ཀྱི་རེད། དེ་གའི་དེ་ནང་འཇུག་བྱེད་སྟངས་འདྲ་བྱོས་ར། དེ་ལ་ཁོ་རང་དེ་སུ་རུ་སུ་རོབ་སུ་སྟོན་གྱི་རེད། དེ་ག་ལ་གནས་ཏེ་ཕབ་ལེན་བྱེད་ན་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་མ་ཡིན་མཁན་གྱི་ད་ལྟ་ཡང་ཕབ་ལེན་བྱེད་སྟངས་གཞན་པ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་ན་ཡང་ད་འདི་ཨ་ནི་ངས་རོབ་སུ་ཨ་ནི་ཆ་ལ་ངོ་སྤྲོད་བྱེད་ཀྱི་ན་བསམ་སོང་། ཨ་ནི་ད་གལ་སྲིད་ད་ལྟ་ངས་ཁ་ཅིག་ཨ་ནི་ཊེ་ལི་གྷ་རམ་ཐོག་ལ་ཡོད་རྒྱུ་གི་ད་ལྟ་དེ་ནང་ལ་ད་ལྟ་དེ་ནང་ལ་མི་290་ཙམ་ཅིག་སླེབས་ཤག་ཡིན་ན་ཡང་ད་དེ་ནས་དེ་མ་ཨ་ནི་ག་ཚོད་ཙམ་བརྒྱུད་སྐུར་བྱེད་ཐུབ་ན་ཨ་ནི་བྱེད་རོགས་གནང་། ངས་དེ་ནས་མུ་མཐུད་ནས་ཡ་དེ་ནས་ང་ལ་ཡོད་རྒྱུ་གི་ད་ལྟ་ཨ་ནི་ད་ལྟ་སོཕ་ཝེར་དེ་གི་དེ་ནང་ལ་ཡ་བཞག་འོང་གི་ཡིན། ད་ག་ནང་བཞིན་གི་དེ་ནས་ང་ཚོ་ད་ཉེ་ཆར་ཨ་ནི་སོ་སོ་ལ་དགོས་མཁོ་ཅན་གྱི་སོཕ་ཝེར་དེ་འདྲས་གལ་སྲིད་ཡོད་པ་ཡིན་ན་མཆན་བཀོད་འདྲ་བྱས་པ་ཡིན་ན་ངས་ཀྱང་དེ་གའི་སོཕ་ཝེར་བཙལ་ནས་ཨ་ནི་དེ་གའི་དེ་ངས་ཡར་བླུག་ཡོང་གི་ཡིན། ཡིན་ན་ཡང་ད་ཀུ་ཤུ་གློག་ཀླད་ཁ་ཅིག་དེ་ཚོ་ཏོག་ཙམ་ཨ་ནི་ག་ལབ་དགོས་རེད། དཀའ་ངལ་འདྲ་ཞིག་འཕྲད་ཀྱི་འདུག་ད་ལྟ་ངས་དེ་ལ་2019་ཁ་ཅིག་ཀུ་ཤུ་གློག་ཀླད་ཀྱི་ད་ལྟ་ཨ་ནི་མའི་ཀྲོ་སོཕ་ཊི་དེ་གའི་དེ་བླུག་ཡས་བྱས་པ་ཡིན་ན་བླུག་ཐུབ་མ་སོང་། ཡིན་ན་ཡང་དེ་ངས་ཨ་ནི་གང་བྱུང་བྱུང་ཡར་བླུག་ཡོང་ཡིན། དེ་ནས་བརྙན་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་མགྱོགས་པོ་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ངའི་ཡུ་ཊུབ་ཅེ་ནལ་དེ་ལ་སབ་སི་ཀ་རེབ་དང་ད་ག་ནང་བཞིན་ཨ་ནི་དེ་གའི་དེ་མ་མི་གང་མང་མང་ཅིག་ལ་ཕར་ནས་བརྒྱུད་སྐུར་གནང་རོགས་གནང་ཞུ་ཡས་ཡིན།